ཨམ་ཆི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། དེ་ནོ་རེ་མི་ན་རེ་མ། རེ་མི་ནི་རྒན་ཤིན་ཙང་ནི་ཡང་ཤ་ཡམ་ལའིབ་ཡོང་རྒན། ཡིན་ཡོ། ཡི་གེ་ནི་བུ་ལེ། ལ་རྒན། ངས་ཅིག་དཔེ་རན་པ་ཡིན་རྒན། ལེ་ཤང་ག་ཆུ་མ་རུ་ད། ཆུ་མ་རུ་དེ་རྒན། ཡེ་ཝེ། ཁྱོད་ད། མེ་ཤོད་རེ་མེ། तुम कहाँ से हो भाई? རྒན་དེ་ག་ཅི་དོ་ལོ་ཉ་སི། རྒྱ་གར་དོ་ཉ། རྒྱ་གར་དོ། ओए, तुम कहाँ से बोलो? ओए, तुम कहाँ से बताओ? किपी से। आमा का नाम? शानू। अनिल। थोड़ा रुको ना, हम बना के देगा। बोलो, नाम क्या है? हाँ, अब हो गया। अब हो गया। बोलो ना, हाय बोलो ना। कलो, कलो। इधर देखो, इधर देखो। इधर देखो भाई, इधर देखो, इधर देखो, इधर देखो। आओ ना, आओ ना। ऐसे मत करो ना। क्या है तुम, हाँ? अभी तेरा फोटो भेजेगा, देखो। རྒན། ང་ཚོ་རྩེད་མོ་རྩེ་གི་ར་དེ་བི་ཌིའོ་རྒྱག་ལོ། ལ་ཡ་ཡ། ཡ་ཁྱོད་ད་ནི་མེ་ཤོར་རེད་ད་ནི་ཡོད་རེད། ཡོད་རེད་ཡེ། ཨོ་ཡ་ཡ། ཡ་ཡ། ཝེ། མེ་ཤོར་བ། དེ་ལ་ཟེར། ཨོ་ད་ཉ་པི་ཤོང་བ། དེ་ལ་དེ་ལ་བ། མ་ཤོད་ག་དེ་ལ། ཝེ་ཝེ་ཝེ་རེལ་མ་རི་ཀི་པར། རེལ་མ་རི་ཀི་པར་དེ་ག་ཡོ། མེ་སི་ཀོ་ལ་ཡེ་སྐྱིད་ག་ནི་པ་སྐྱིད་པོ་དེ་ནི་པ། མེ་སི་ཀོ་སྐྱིད་པོ་ཡ་མོན་ཉེ་རེ། མེ་སི་ཀོ་སྐྱིད་པོ་ཨམ་ཆི་ངེ་ཨམ་ཆི་ཡ། ཨམ་ཆི་ན་ཨོ་ཌི་ཡེན་སི་ཨམ་ཆི་ག་ནི་པ་ལོ་དེ་མེ་སྐྱིད་པོ་ད། ར་ར་ཀུན་ཀུན། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། མེ་སི་རེ་སོ། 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 ཨུ་ཐུ་ན་མེ་སི་བ་ཅིག་ཝེ། མེ་སི་རེ་སོ་མེ་སི། ཡིན་ད་ཡིན་ཡིན། མེ་སི་མེ་སི་མ་རེད་བསམ་གྱིན། ཨོ་བུ་ཐུ་ན་མེ་སི་ན། ཚན་དུ་ཞིག་ད་ལྟ་ཨོ་ཚོ་རེལ་མེ་ཌྲིག་ནི་བེ་ནི་ཚན་དང་ནི་ཡིན་ཞིག་གིན། ཡིན་ཡིན། ཨོ་ཡ། ཡིན་ན། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཁོ་ལོ་ཅི་ཉུང་ལོ་ཞོ། ག་ག་ང་ཚོ་སྤུ་གུ་ཆུང་ཆུང་འདི་ཚོ་དེ་རེད་ཤག་ཨ་ནི་སེ་མི་ཕའི་ནལ་རྩེ་དེ་ཤག་དེ། སྤུ་གུ་ཆུང་ཆུང་འདི་ཚོ་རྩེ་གི་འདུག་ད། ལོ་9 10་དེ་འདུག་ད་ལོ་9 10། དེ་ད་ག་ནས་ཅིག་ལྟ་ད། དེ་འདུག་སྤུ་གུ་ཆུང་ཆུང་འདི་ཚོ་ད། ཨོ་ཤེས་དོ། ཐང་ང་ཐང་ང་སྦྱིན་བདག་ཡ་ཀ་ན་ནམ་ལ་རོ་ཀུ་ནི། ང་གའི་ལོ་སར་ནི་དུང་ག་ཡོ་ཀ་ར་ཨོ་ཏོ་བུ་དུ་ན་ཤ་ནེ་མོ། ཨོ་ཏོ་ད་དེ་ཤིན་ཙང་སི་ཀ་གོལ་སུ་ཏེ་གོལ་སུ་ཏེ། གོལ་སུ་ཏེ། ད་ཁོང་ཚོ་མེ་ཤོར་ད་ར། ཁྱོད་ཚོ་མེ་ཤོར་ར། མེ་ཤོར་ར། ང་བེ་སི་ཊི་ཀི་པར་ར། ཁྱོད་ཚོ་མིང་ག་རེ། ཁ་ཤས་ཀྱི། ཊིམ་ལ་མིང་ག་རེ།